ཨོ་ཡ། ད་བོད་པ་དེ་ཚོ། བོད་རིགས་ཡོངས་རྫོགས་པ། ཨ་ནི་ཆ་ཚང་ལ། བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་བཙན་བྱོལ་བོད་གཞུང་གི་འོས་བསྡུ་དེ་ལོ་གཞུག་མ་ལ་སླེབས་ཀྱི་ཡོད་ས་རེད། དེ་ཁ་སང་ཉེ་ཆར་སྐད་ཆ་དེ་འདྲ་བོ་ཅིག་ཐོན་བསྡད་ཀྱི་འདུག་བ། ད་ཁོ་ཚོའི་གི་འོས་མིའི་ནང་ལ་ཨ་ནི་སུ་ལངས་ན་ལངས། སྤེན་པ་ཚེ་རིང་ལངས་ན་ལངས། རྒྱ་རི་སྒྲོལ་མ་ལངས་ན་ལངས། ནོར་འཛིན་སྒྲོལ་མ་ལངས་ན་ལངས། ཨ་ཡ་ཤར་གླིང་ཟླ་སྒྲོན་ལངས་ན་ལངས། ཨོ་ཡ་ལུག་རྫི་ལངས་ན་ལངས། ང་ཁོ་ཚོ་ལངས་ས་གི་ས་ཕྱོགས་དེ་ལ་འགྲོ་གི་མ་རེད་ཟེར། མི་འགྲོ་རྒྱུ་མཚན་ག་རེ་ཟེར་ཡོང་དུས་ཁོ་ཚོ་ཆ་ཚང་དེ། ང་རང་ཚོ་རྒྱལ་ཚོང་བའི་ཨ་ནི་རྐུབ་གཡོག་ཆགས་བསྡད་ཀྱི་ཡོད་རེད་བ། ད་ང་ཨ་ནི་སྲིད་འཛིན་ལ་ལངས་ཡ་ཡིན། ང་སྲིད་འཛིན་ལ་ལངས་ཡ་དེ་ཨ་ནི་རྡ་རམ་ས་ལའི་རྐུབ་བཀྱག་གི་ཆེད་དུ་མ་ཡིན་ཟེར་བ། རྡ་རམ་ས་ལའི་གླ་ཕོགས་ཆེད་དུ་མིན། རྡ་རམ་ས་ལའི་བླ་མའི་རྐུབ་གཡོག་གི་ཆེད་དུ་མིན། ང་སྲིད་སྐྱོང་ལངས་ཡ་དེ་ཨ་ནི་ང་རང་ཚོ་བོད་མི་ཡོངས་རྫོགས་ཆ་ཚང་གི་རང་དབང་གི་ཆེད་དུ། ང་གང་ཟག་སྒེར་ལ་བསམ་བློ་བཏང་བཞག་པ་ཡིན་ན་ཡང་ཨ་ནི་རང་གི་ཕ་ཡུལ་གྱི་ཆེད་དུ། རང་དབང་མེད་པའི་གི་མི་དང་རང་བཙན་མེད་པའི་གི་མི་དེ་ལ་རིན་ཐང་ག་ཚོད་ཡོད་མེད་དེ་འཛམ་བུ་གླིང་འདིའི་སྒང་ལ་ཧ་གོ་བྱས་ནས་འོ་ང་ལངས་ཀྱི་ཡོད། མ་གཞི་ནས་སྲིད་སྐྱོང་ཟེར་བསྡད་ཡ་དེ་དང་སྲིད་འཛིན་ཟེར་བསྡད་ཡ་དེ་གི་མིང་ཡོད་ཀྱང་འདྲ་མེད་ཀྱང་འདྲ། འདས་པའི་ཆར་ལོ་15་གི་རིང་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་འགྱུར་བ་ཧ་ལས་ཡ་མང་པོ་བཏང་བཞག་ཡོད་རེད་བ། ཁྱེད་རང་ཚོ་གི་ལ་ལས་ཧ་གོ་གི་ཡོད་ཀྱི་རེད། ལ་ལས་ཧ་གོ་གི་ཡོད་ཀྱི་མ་རེད། གཞིས་ལུས་ཀྱི་བོད་མི་ཁྲོད་དུ་ཡིན་པ་ཡིན་ན་འདྲ། བཙན་བྱོལ་ཁྲོད་དུ་ཡིན་པ་ཡིན་ན་འདྲ། ཨ་ནི་བོད་པའི་མི་རིགས་དེ་རྒྱ་གར་འོག་ལ་ཡོད་པ་ཡིན་ན་འདྲ། རྒྱ་ནག་གི་འོག་ལ་དེང་སང་ཡོད་པ་ཡིན་ན་འདྲ། བལ་ཡུལ་འོག་ལ་ཡོད་པ་ཡིན་ན་འདྲ། པ་ཀི་སི་ཐན་འོག་ལ་ཡོད་པ་ཡིན་ན་འདྲ། ཡོད་ཚད་ཆ་ཚང་ཨ་ནི་གང་ལ་གང་འཚམ་མགོ་ཚོས་བསྡད་མཁན་དེ་ཚོ་ངའི་ངོ་དེབ་ནང་ལ་སླེབས་བསྡད་ཀྱི་ཡོད་རེད། ངས་ཧ་གོ་གི་ཡོད་རེད་བ། ད་ངས་དང་པོ་ཞིབ་འཇུག་ག་རེ་ལ་བྱས་ཡོད་པ་རེད་ཟེར་ཡོང་དུས། ཨ་ནི་ཆོས་ལུགས་དང་ཆོས་ལུགས་པ་དེ་ལ་ཞིབ་འཇུག་བྱས་པ་རེད། དེ་ཡང་འཛམ་གླིང་ཤར་ནུབ་གཉིས་ལ་ཨ་ནི་འགྲིམ་འགྲུལ་བྱས་དཀའ་ལས་བརྒྱབ། ཆོས་ལུགས་པ་དེ་ཚོ་གིས་ཆོས་ལུགས་ཁོ་རང་གི་ནང་ནས་བཤད་པ་ནང་བཞིན་ག་འདྲ་བྱེད་ཀྱི་འདུག་དེ་འདྲའི་གི་ལམ་དང་ལུགས་སྲོལ་དེ་བཞག་བཞག་པ་ཡིན་ན་བོད་མི་རིགས་ལ་ཁེ་བཟང་ག་འདྲ་འདུག་གྱོང་ག་འདྲ་འདུག་ཕར་བསམ་བློ་བཏང་ཡོང་དུས་ད་མང་ཆེ་ཤོས་དེ་མགོ་བདེ་ཁྲམ་པ་གཡོ་ཅན། ཨ་ནི་སྡོམ་པ་མེད་བསྡད་མཁན། རྒྱུ་འབྲས་མེད་བསྡད་མཁན། ཁ་ཁོག་མི་མཚུངས་པ་དེ་འདྲའི་ཤ་སྟག་རྒྱུག་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་བླ་ཆེན་དེ་ཚོ་ནས་བཟུང་སྟེ་མགོ་ལ་བཟུང་བྱས་ནས་ཡོད་ཚད་ཚང་མ་ངས་ཐང་ལ་ཞིག་བརྡབས་པ་ཡིན། རེད་བ། ཡིན་ན་ཡང་ཡོད་ཚད་ཆ་ཚང་ལ་ཡར་འཐེན་འགྲོ་བཞག་དེ་འཐེན་མཁན་སུ་རེད་ལབ་པ་ཡིན་ན་བླ་ཆེན་བླ་རྒན་དེ་ཚོ་རེད། མགོ་ང་རང་ཚོ་རྒྱལ་ཚོང་པ་ཨ་ནི་གཙོ་བོ་གྱུར་བཞག་པ། ཁོ་ཚོ་གིས་བོད་མི་རིགས་ལ་ཡང་གནོད་ཀྱི་ཡོད་རེད། ཨ་ནི་ཆོས་ལུགས་ཟེར་དེ་དེ་ལ་ཡང་གནོད་ཀྱི་ཡོད་རེད། ཆོས་ལུགས་ཟེར་དེ་སྐྱེ་བ་སྔ་ཕྱི་ཐར་པ་ཐམས་ཅད་མཁྱེན་པ་དང་དེ་ཚོ་མེད་པ་ཡིན་པ་ཡིན་ན་ཡང་། གནས་ལུགས་དོན་དམ་བདེན་པ་དེ་ཚོ་ཤེས་མ་ཐུབ་པ་ཡིན་ན་ཡང་། བླ་རྒན་གྲྭ་རྒན་དེ་ཚོ་དྲང་མོ་བདེན་པ་ཞིག་བྱས་པ་ཡིན་ན། མི་རིགས་ལ་དངོས་སུ་ཕན་མ་ཐོགས་ན་ཡང་བརྒྱུད་ནས་ཕན་ཐོགས་བསྡད་དགོས་རེད་བ། བྱས་མ་སོང་ཨ། ཡ་དེ་འདྲ་ཡིན་དུས། མགོ་རྒྱལ་ཚོང་པ་ནས་བཟུང་སྟེ་ང་རང་ཚོ་རྒྱལ་པོ་རྒྱལ་ཚོང་པ་ཡོད་རེད་བ། ཡོད་ཚད་ཆ་ཚང་ངས་ཐང་ལ་ཞིག་བརྡབས་པ་ཡིན། རྐང་པའི་འོག་ལ་མནན་པ་ཡིན། དེ་ནས་ཡོང་དུས་སྤྱི་ཚོགས་ཀྱིས་ང་ལ་གནོན་ཤུགས་ག་འདྲ་སྤྲད་སོང་ཁྱོད་ཚོ་ཧ་གོ་གི་རེད་བ། ཡིན་ན་ངས་བཟོད་སྒོམ་མཐའ་གཅིག་ཏུ་བྱས་ནས་ངོ་རྒོལ་བྱས་བྱས་ནས་དེང་སང་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་བོད་པའི་གཞོན་སྐྱེས་དེ་ཚོ་གིས་སྐད་ཆ་ག་འདྲ་བཤད་ཡོང་གི་འདུག་རེད་བ། ཆོས་དང་ཆོས་ལུགས་པའི་ནི་སྐྱོན་མཚང་དེ་ཁ་ཐུག་བཤད་ཐུབ་འདུག་དེང་སང་སྤྱི་ཚོགས་ནང་ལ་ཨ་ནི་རང་བཙན་ཚོགས་པ་དེ་ཚོ་གིས་སྤོབས་པ་ཆེན་པོ་ངང་ནས་རང་བཙན་གྱི་འབོད་ཚིག་སྒྲོག་ཐུབ་པ་དེ་ཡང་ང་སྡིག་པ་ར་ཙི་བྱས་པ་རེད་ད། ངས་དཀའ་ལས་མ་བརྒྱབ་པ་ཡིན་ན་ཁྱོད་རང་ཚོ་བླ་རྒན་གྲྭ་རྒན་དེ་ཚོ་གི་མ་ནན་བྱས་ནས་རང་བཙན་སྐད་ཆ་བཤད་མཁན་ཡོད་པ་ཡིན་ན་མི་ནག་པོ་གི་གྲས། བོད་པའི་སྤྱི་ཚོགས་ནང་ཕར་ཕུད་བཞག་ཡོད་པ། དེ་ཡང་ང་སྡིག་པ་ར་ཙི་བྱས་པ་རེད། བོད་པའི་གི་ལོ་རྒྱུས་དེ། བསྒྱུར་བོན་གྱི་ལོ་རྒྱུས་ཞང་སྒྲུང་རྫུན་མ་དེ་ལ་རྒྱ་ནག་གཞུང་གིས་རྒྱབ་སྐྱོར་བྱས། ནམ་མཁའི་ནོར་བུ་ཁོ་ཚོ་གིས་ཨ་ནི་རྫུན་མ་ཅིག་འཁྲབ་ཡོང་དུས། མི་ལོ་50 60་ཞིག་ལ་དེ་ནང་ལ་འཁྲུག་པ་རྐྱང་རྒྱག་ནས་བསྡད་པ་རེད། དེ་ལ་དངོས་གནས་རྫུན་རྐུབ་གཏོར་ཐུབ་མཁན་ཅིག་ང་གཅིག་པུ་བྱུང་བ་རེད་མ་སུ་གཅིག་པུ་མ་བྱུང་བ་རེད། ངའི་ལོ་རྒྱུས་དང་ལོ་རྒྱུས་གཏུགས། རེད་བ། 2004་ཡིན་ན་ལྔ་ཡིན་ན་དེ་ནས་བཟུང་སྟེ་ང་དོགས་པ་ཆེར་ཆེར་ཕྱིན་ཕྱིན་ནས་ད་མི་དང་མིའི་བར་ལ་ངས་བགྲོ་གླེང་བྱས། བསྒྱུར་བོན་ཁོ་ཚོ་མཉམ་དུ་ང་ཨ་ནི་རྩོད་མང་པོ་རྒྱག་ཚར་བ་རེད། ཞིབ་འཇུག་གིས་སྐད་ཆ་བཤད། ཨ་ནི་རྙིང་མའི་བླ་རྒན་དེ་ཚོ་གི་དང་ཨ་ནི་བསྒྱུར་བོན་དེ་ཚོ་ཁ་མཐུན་བྱས་ནས། བཀའ་ཐང་རྫུན་མ་ག་འདྲས་བཟོས་ཡོད་མེད། ཨ་ནི་གཏེར་རྫུན་ག་འདྲས་བྱས་ཡོད་མེད། འོ་དེ་ནས་བཟུང་སྟེ་གཅིག་གཅིག་ལ་རྒྱབ་སྐྱོར་བྱས་ནས་ལོ་རྒྱུས་རྫུན་མ་ག་འདྲས་བཟོས་ཡོད་མེད། འོ་ཡ། བཀའ་བསྟན་ག་རེ་ཟ་བཀའ་འགྱུར་རྫུན་མ་ག་འདྲས་བཟོས་ཡོད་མེད། མཐའ་མ་དེ་ཉག་རོང་བླ་རྒན་གྱིས་ག་རེ་བྱས་ཡོད་མེད་ཡོངས་རྫོགས་པ་ཆ་ཚང་དེ། ཨ་ནི་ལོ་དང་ལོ་གཏུགས་བྱས་ནས། མ་ཅིག་མང་ཚོགས་ལ་ཁྱབ་བསྒྲགས་བྱས་ཡོང་དུས། ཏག་ཏག་བཟོས་ཡོད། དེ་ཡིན་དུས་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ལོ་རྒྱུས་ལ་ཞིབ་འཇུག་བྱེད་དགོས་པ་ཡིན་པ་ཡིན་ན། བོད་པའི་གི་ལོ་རྒྱུས་ཨ་ནི་ཡོངས་གྲགས་ཅིག་ཡོད་རེད་བ། དེ་ལ་ཁུངས་གཏུགས་ནས་ཡར་ཞིབ་འཇུག་བྱེད། ཚན་རིག་ལམ་ནས་ཞིབ་འཇུག་བྱེད། དངོས་ཡོད་ཀྱི་ལམ་ནས་ཞིབ་འཇུག་བྱེད། དེ་ནས་རྐུབ་ཐོན་སོང་བ་ཡིན་ན་གལ་ཡོད་མ་རེད། ཞང་སྒྲུང་ལམ་ནས་ཞིབ་འཇུག་བྱས་པ་ཡིན་ན། ཡོད་ཚད་ཚང་མ་མགོ་འཁྲུག་འགྲོ་གི་རེད། ཞིབ་འཇུག་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ཧ་གོ་སོང་། ཨོ་དེ་ཙམ་དུ་མ་ཟད་པ། བོད་པའི་ལུང་པ་ག་འདྲས་ཤོར་ཡོད་མེད། རྒྱལ་ཁབ་ཏུ་ག་འདྲས་བཙོང་ཡོད་མེད་ཡོད་ཚད་ཆ་ཚང་དེ་ཨ་ནི་པཎ་ཆེན་བླ་མ་དང་ཏཱ་ལའི་བླ་མ་གཉིས་ལ་ཐུག་ཡོད་པ་དེ། ལོ་རྒྱུས་དང་ལོ་རྒྱུས་གཏུགས་བྱས་ནས་ངས་ཁྱབ་བསྒྲགས་བྱས་པ་ཡིན། ཞིབ་འཇུག་བྱས་པ་ཡིན། མང་ཚོགས་ལ་བསྒྲགས་པ་ཡིན། མང་ཚོགས་ལ་དེ་ནི་སྐྱོན་གང་ཡིན་པ་དེ་ངོ་སྤྲད་ཡོད། ཨོ་དེ་འདྲ་ཡིན་དུས་ངས་རྒྱལ་བ་རིན་པོ་ཆེ་བོད་པའི་རྒྱལ་པོ་མ་རེད་ཟེར་གི་ཡོད་མ་རེད། རྒྱལ་པོ་རེད་ཟེར་གི་ཡོད་རེད། རྒྱལ་པོ་རྒྱལ་ཚོང་བ་རེད་ཟེར་གི་ཡོད་རེད། ཧ་གོ་སོང་། བོད་པའི་གཞས་པ་དང་གཞས་མ་དེ་ཚོ་གི་ཁ་ལ། བླ་མ་གྲྭ་པ་ལ་བསྟོད་པ་རེད་མ་གཏོགས་ཁྱེད་བཞག་པ་གཞན་པ་རྩ་ནས་མེད་པའི་དུས་ཚོད་དེ་ལ་ངས་རྙོག་དྲ་བཤད་བྱས་ནས་དེང་སང་བླ་མ་གྲྭ་པའི་སྐོར་དེ་ཕལ་ཆེར་མེད་པ་ཆགས་ཚར་བ་རེད། གཞིས་བྱེས་གཉིས་ཀྱི་བོད་པ་དེ་ཚོས་ཀྱི་ཨ་ནི་སྤྱི་ཚོགས་དྲ་རྒྱའི་སྒང་ལ་བླ་རྒན་གྲྭ་རྒན་དེ་ཚོ་གི་པར་ཁྱབ་བསྒྲགས་རྐྱང་རྐྱང་བྱས་མགོ་པར་རྐྱང་རྐྱང་བཞག་བསྡད་དེ། དཔེ་མི་སྲིད་ཉུང་འགྲོ་ཚར་བ་རེད། དེ་ཡོད་ཚད་ཆ་ཚང་ངས་བྱས་བཞག་པ་རེད། ཧ་གོ་སོང་། བོད་པའི་མི་སྐྱ་དེ་ཚོ་མགོ་ཡར་བཀྱག་ཐུབ་པ་དེ། དེང་སང་སྤོབས་པ་ཆེན་པོ་ངང་ནས་སྐད་ཆ་བཤད་ཐུབ་པ་དེ་ཡང་ང་སྡིག་པ་ར་ཙི་བྱས་པ་རེད། དེ་འདྲ་ཡིན་དུས་ང་ལ་སྲིད་སྐྱོང་དང་སྲིད་འཛིན་གྱི་མིང་ཡོད་ཀྱང་འདྲ་མེད་ཀྱང་འདྲ། ངས་བོད་པའི་སྤྱི་ཚོགས་ནང་ལ་འགྱུར་བ་ཆེན་པོ་བཏང་ཚར་བ་ཡིན། དེ་འདྲ་ཡིན་དུས་ང་ད་སྲིད་སྐྱོང་ལ་ལངས་གི་ཡིན། སྲིད་སྐྱོང་ལ་ལངས་ཡ་དེ་ཡང་། རང་དབང་གི་སྲིད་སྐྱོང་། སྤྱི་ཚོགས་དྲ་རྒྱའི་སྒང་ལ། ཆོལ་ཁ་ཟེར་དེ་དང་ཆོས་ལུགས་ཟེར་དེ་ཡང་འདྲ་བོ་དང་། ཨ་ནི་དེ་འདྲའི་དབྱེ་མཚམས་རྩ་ནས་མེད་པའི་ཐོག་ནས། བླ་མའི་རྐུབ་ལ་རྒྱུག་ཡ་དེ་ལ་ངོ་རྒོལ་མཐའ་གཅིག་ཏུ་བྱས། ཁྱོད་རང་ཚོ་ལྟ་དར་བ་སྟོབས་ཆེན་རྒྱལ་ཁབ་དེ་ཚོས། སུམ་ཅུ་རིག་གསུམ་བཙན་པོ་ཡོད་མཁན་དེ་ཚོ་གི་གོང་ལ། ཆོས་ལུགས་པ་རྩ་ནས་ཡོད་མ་རེད། མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་གོང་ལ་ཆོས་ལུགས་པ་ཡོད་ཚར་ནས་བཟུང་སྟེ། ཡར་རྒྱས་འགྲོ་ཐུབ་ཡ་ཁོ་རང་ཡོད་མ་རེད། ཆོས་ལུགས་མེད་ན་བདེ་སྐྱིད་ཡོད་མ་རེད་ཟེར་བསྡད་དེ་ཆོས་ལུགས་པ་ཁོ་རང་ཚོ་གི་ཚོང་ལས་རེད། ཆོས་ལུགས་མེད་ན་སེམས་པ་སྐྱིད་པོ་ཡོད་མ་རེད་ཟེར་བསྡད་དེ་ཁོ་རང་ཚོ་གི་ཚོང་ལས་རེད། ཁོ་རང་ཚོ་ཟ་ཉལ་བྱས་ནས་བསྡད་བསྡད་པ་ཡིན་པས་ན་སེམས་པ་སྐྱིད་པོ་ཆགས་ཀྱི་རེད་བ། སུ་ཡིན་ན་ཆགས་ཀྱི་རེད་བ། ཧ་གོ་སོང་། ཨོ་དེ་འདྲ་ཡིན་དུས་ད། བཙན་བྱོལ་གྱི་ནང་ལ་སྲིད་སྐྱོང་དེ་ངོ་མ་ཟམ་གདོང་བླ་རྒན་ལངས་པ་རེད། ཁོ་རང་ཆོས་ལུགས་པ་རེད། བླ་རྒན་རེད། ཨ་ནི། ཆོས་ལུགས་ལ་གང་ལ་གང་འཚམ་གྱི་སྦྱངས་པ་ཡོད་མཁན་གྱི་མི་གཅིག་རེད། ད་ཆོས་ལུགས་ཆེད་དུ་སྐད་ཆ་བཤད་ཀྱི་རེད་བ། ད་དེའི་རྗེས་སུ་བློ་བཟང་སེང་གེ་ལངས་པ་རེད། མི་རྫིག་པོ་རེད། འཇོན་ཐང་ཅན་རེད། ཤེས་ཡོན་ཅན་རེད། ཡིན་ན་ཡང་ད་དུང་བླ་མའི་རྐུབ་གཡོག་ཆགས་བསྡད་ཀྱི་ཡོད་རེད། ད་དེའི་རྗེས་སུ་དེ་ནས་སྤེན་པ་ཚེ་རིང་རེད། མི་འཇོན་པོ་རེད། ལྷག་བསམ་ཅན་རེད། དེ་ཡིན་ན་ཡང་ད་དུང་བླ་རྒན་རྐུབ་གཡོག་ཆགས་བསྡད་ཀྱི་ཡོད་རེད། ད་དེའི་རྗེས་སུ་སུ་ལངས་པ་ཡིན་པ་ཡིན་ན་ཡང་རྡ་རམ་ས་ལའི་གི་རྐུབ་བཀྱག་ཐོག་ལ་བསྡད་མཁན་ཞིག་ཡིན་ན་བླ་མའི་རྐུབ་གཡོག་ཆགས་ཡ་རང་རེད། མི་རིགས་ཁ་ལ་འཁྱེར་ནས་མི་རིགས་བཙོང་བསྡད་རེད་མ་གཏོགས་ཁྱེད་ཚོ་མི་རིགས་ཆེད་དུ་ལས་ཀ་ལས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཁོ་བླ་མའི་དབང་སྒྱུར་གྱི་འོག་ལ། བླ་མ་དེ་ཚོར་ག་རེ་དགོས་པ་ཡིན་ན་དེ་རྐྱང་རྐྱང་བྱེད་དགོས་ཀྱི་ཡོད་རེད་བ། བླ་བྲང་གི་ཆེད་དུ། བླ་མའི་ཡང་སྲིད་ཀྱི་ཆེད་དུ། དེ་འདྲའི་རྐྱང་རྐྱང་བྱས་ནས་ལོ་ངོ་སྟོང་ཕྲག་གཅིག་ལ་བོད་པ་དེ་ཚོ་བསྡད་པ་རེད། མཐའ་མ་དེ་ལ་རྒྱལ་ཁབ་མི་རིགས་ཡོངས་རྫོགས་པ་ཆ་ཚང་དེ་བླ་རྒན་དེ་ཚོས་བཙོང་བཞག་པ་རེད། ཨོ་དེ་འདྲ་ཡིན་དུས་རང་མགོ་ཨེ་ཐོན་ལྟ་དགོས་ཀྱི་རེད། རང་མགོ་ཐོན་པར་བྱེད་པ་ལ་སུམ་ཅུ་རིག་གསུམ་མཚན་ཉིད་པ་ཡོད་དགོས་ཀྱི་རེད། སུམ་ཅུ་རིག་གསུམ་མཚན་ཉིད་པ་ཡོད་པར་བྱེད་པ་ལ་སྦྱང་དགོས་ཀྱི་རེད། ཤེས་དགོས་ཀྱི་ཡོད་རེད། རང་གི་ལུང་པ་ཚུར་རག་དགོས་ཀྱི་ཡོད་རེད། རང་གི་ལུང་པ་དེ་སྔོན་མ་དཀའ་ངལ་མེད་པའི་ཐོག་ནས་ཨ་ནི་ལེན་ཆོག་པ་ཞིག་དང་། རང་གི་ལག་ལ་ཡོད་དུས་བླ་རྒན་དེ་ཚོས་བཙོང་བཞག་པ་རེད། དེའི་རྗེས་སུ་ཡང་བསྐྱར་ཡང་འབད་བརྩོན་བྱས་པ་ཡིན་ན་གོ་སྐབས་ཡོད་རེད། འབད་བརྩོན་བྱས་ཡོད་མ་རེད། ད་དཀའ་ངལ་ཆེན་པོ་ཅིག་ལ་ཐུག་བསྡད་ཀྱི་ཡོད་རེད་དེ། ཐུག་ན་འདྲ་མ་ཐུག་ན་འདྲ་རང་གི་ཅ་ལག་དེ་རང་གིས་ཚུར་ར་ལྟ་དགོས་ཀྱི་རེད་བ། ཁོ་ཤ་ཁྲག་གི་འབྲེལ་བ་ཡོད་ཀྱང་འདྲ། རེད་བ། རྒྱུ་ནོར་གྱི་འབྲེལ་བ་ཡོད་ཀྱང་འདྲ། ཨ་ནི་རིག་གཞུང་གི་འབྲེལ་བ་ཡོད་ཀྱང་འདྲ། གང་ལྟར་ཡང་ཆབ་སྲིད་ཀྱི་གནད་དོན་ལ་ཐུག་ཡོང་དུས་ལུང་པ་དེ་གི་མི་རིགས་དེའི་ཁེ་དབང་ལ་ཐུག་གི་ཡོད་རེད། ལུང་པ་དེ་གི་ཨ་ནི་རིག་གནས་ལ་ཐུག་གི་ཡོད་རེད། ལུང་པ་དེ་གི་མི་རིགས་དེའི་འཚོ་ཐབས་ལ་ཐུག་གི་ཡོད་རེད། ལུང་པ་དེ་གི་མི་རིགས་དེའི་རང་དབང་ལ་ཐུག་གི་ཡོད་རེད། མི་རིགས་གཞན་པ་དེ་ཚོ་ལ་རང་སོ་སོ་ལུང་པ་བདག་པོ་བརྒྱབ། རང་སོ་སོ་གི་རིག་གནས་བདག་པོ་བརྒྱབ། སྐད་ཡིག་བདག་པོ་བརྒྱབ། རང་སོ་སོ་གི་འཚོ་ཐབས་དེ་རང་གི་སྐད་ཡིག་དང་ཆབ་སྲིད་དང་རིག་གནས་ཀྱི་ཐོག་ནས་བློ་བདེ་བག་ཕེབས་ངང་ནས་འབད་བརྩོན་བྱས་པ་ནང་བཞིན་བྱས་ནས་བོད་མི་རིགས་ལ་ཡང་དགོས་ཀྱི་ཡོད་རེད། ཧ་གོ་སོང་། འོ་དེ་འདྲ་ཡིན་དུས་ཨ་ནི་ང་སྲིད་སྐྱོང་ལ་ལངས་ཡ་ཡིན། སྲིད་སྐྱོང་ལ་ལངས་ཡ་དེ་རྡ་རམ་ས་ལའི་རྐུབ་བཀྱག་གི་ཆེད་དུ་མིན། ཨ་ནི་རྒྱལ་ཡོངས་འཛམ་གླིང་ཤར་ནུབ་གཉིས་སུ་བོད་པ་ག་བ་ཡོད་པ་ཡིན་ན་འདྲ་རེད་བ། དེ་ཚོ་ཆ་ཚང་གི་ཆེད་དུ། རང་དབང་གི་སྲིད་སྐྱོང་། འདས་པའི་ཆར་བསམ་བློ་བཏང་བྱས་པ་ཡིན་པ་ཡིན་ན་ཡང་སྲིད་སྐྱོང་གི་མིང་མེད་པ་ཡིན་ཡོད་མ་རེད་དེ། ངས་བསྒྱུར་བཅོས་ཧ་ལས་བཏང་ཚར་བ་ཡིན། ཁྱོད་རང་ཚོ་གི་གསེར་ཡིན་ལབ་ན་འདྲ། རྡུང་ཡིན་ལབ་ན་འདྲ། ཨ་ཡ་བོད་པའི་སྤྱི་ཚོགས་ནང་དཔེ་ཡིན་ལབ་པ་ཡིན་ན་འདྲ། ཁྱོད་རང་ཚོ་གི་བསྟན་བཤིག་རེད་ལབ་པ་རེད། དམ་ཉམས་རེད་ལབ་པ་རེད། ཨོ་གར་མོ་གར་ལབ་པ་ཡིན་ན་ཡང་། ངས་ང་རང་གི་གང་བྱེད་བསམ་པ་དེ་ལ་ཞིབ་འཇུག་བྱེད། འཛམ་གླིང་ཤར་ནུབ་གཉིས་ཀ་ཕ་ཨ་ནི་གྲོང་ཁྱེར་དང་གྲོང་ཁྱེར་ཉུལ། ས་ལ་ཨ་ནི་ས་ནས་འགྲོ་དགོས་ས་ས་ནས་ཕྱིན། གནམ་ནས་འགྲོ་དགོས་ས་གནམ་ནས་ཕྱིན། ཆོས་ལུགས་པ་དང་ཆབ་སྲིད་པ་དང་། ཨོ་དེ་ནས་ལོ་རྒྱུས་སྨྲ་བ། ཡོད་ཚད་ཆ་ཚང་ལ་ཞིབ་འཇུག་བྱས་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཨ་ནི། མི་སྐྱ་དེ་ཚོའི་མགོ་འདྲ་བོ་ཡར་བཀྱག་ཐུབ་ཡ་དེ། སྤོབས་པ་ཆེན་པོའི་ངང་ནས་ད་ཆབ་སྲིད་དཔལ་འབྱོར་རིག་གནས་གང་ཅིའི་ཐད་ནས་སྐད་ཆ་བཤད་ཐུབ་ཡ་དེ་ང་སྡིག་པ་ར་ཙི་བྱས་པ་རེད། ད་ཧ་གོ་སོང་། ཁྱོད་རང་ཚོ་ཁས་ལེན་ན་འདྲ་དེ་ག་རང་རེད། མ་ལེན་ན་དེ་ག་རང་རེད། འོ་དེ་འདྲ་ཡིན་དུས་ད་ནས་བཟུང་སྟེ་ང་ཨ་ནི་རང་དབང་གི་བོད་པའི་སྲིད་སྐྱོང་ལ་ལངས་རྒྱུ་ཡིན། ཁྱོད་རང་ཚོ་གི་རྒྱབ་སྐྱོར་བྱས་ན་འདྲ་མ་བྱས་ན་འདྲ་རེད་བ། རྒྱབ་སྐྱོར་བྱས་ན་ཡག་པོ་རེད། ཟམ་གདོང་དང་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་དེ་ཚོ་གིས་བོད་པའི་སྤྱི་ཚོགས་ནང་ལ་བསྒྱུར་བཅོས་གང་བཏང་ཐུབ་ཡོད་མ་རེད། བླ་རྒན་ཅིག་གང་དགོས་པ་ཡིན་ན་དེ་རྐྱང་རྐྱང་ཅན་བསྡད་བསྡད་པ་རེད་བ། བོད་པའི་སྤྱི་ཚོགས་ནང་ལ་ཁ་ཡོད་ལག་ཡོད་ཀྱི་བསྒྱུར་བཅོས་ནི་ག་འདྲས་བཏང་འདུག་རེད་བ། བསྒྱུར་བཅོས་བཏང་བསམ་མཁན་ཡོད་རེད། དགེ་ཐུབ་བསྟན་ཕུན་ཚོགས་ཀྱིས་བཏང་བསམ་གྱི་ཡོད་རེད། བཏང་མ་ཐུབ་པ་རེད། ཞོགས་དུང་གིས་བཏང་བསམ་པ་རེད། བཏང་ཐུབ་ཡོད་མ་རེད། གང་ཡིན་ཟེར་ན། ཐོག་ནས་རྒྱ་ནག་གིས་མནན་བསྡད་ཡོད་རེད། བར་ནས་ཆོས་ལུགས་པས་མནན་བསྡད་ཡོད་རེད། བླ་རྒན་གྲྭ་རྒན་དེ་ཚོ་ནང་ལ་ཡང་བསམ་བློ་བཏང་གི་ཡོད་རེད། ད་ལྟ་ལོག་སྨྲ་ཚར་གཅོད་ཟེར་དེ་འདྲ་བོ། དགེ་བེ་རི་འཇིགས་མེད་ཟེར་དེ་འདྲ་བོ་དེ་ཚོ་ཡང་མི་རིགས་ལ་བསམ་བློ་བཏང་མཁན་དེ་རེད། ཡིན་ན་ཡང་སྤྱི་ཚོགས་ཀྱི་གནོན་ཤུགས་དང་ཁོ་རང་ཚོ་གི་འཚོ་རྟེན་དང་ཡོངས་རྫོགས་པ་ཆ་ཚང་ལ་ཐུག་ཡོང་དུས་ཡང་100%ལངས་ཐུབ་ཀྱི་ཡོད་མ་རེད། གསེར་རྟ་གི་དགེ་བཤེས་ཀྱི་ཁྲིམས་ཀྱིས་བོད་པའི་གི་འཚོ་བ་དང་ཨ་ནི་ཟས་གོས་ལ་དཀའ་ངལ་འཕྲད་བསྡད་དུས་ངས་ངོ་རྒོལ་བྱས་ནས་མེད་པ་བཟོས་པ་ཡིན། དེང་སང་མི་འདུག་བ། དེའི་ཐོག་ལ་ངས་རྙོག་དྲ་ཧ་ལས་བཤད་པ་ཡིན། དེ་ལས་གཞན་པ་དེ་ཚོ་བཤད་དགོས་གང་ཡང་མེད་རེད་བ། ཡོད་ཚད་ཆ་ཚང་གི་ཡ་ད་ཅིག་ད་དུང་ཅིག་བཤད་དགོས་ལ་ལ་དེ་ནི་རྣམ་འགྱུར་སྟོན་བསྡད་མཁན་འདྲ་བོ་དང་སྐད་བཤད་བསྡད་མཁན་མང་པོ་ཡོད་རེད། ཧ་གོ་སོང་། ཨོ་དེ་འདྲ་ཡིན་དུས། སྲིད་འཛིན་དང་སྲིད་སྐྱོང་ཟེར་བསྡད་དེ་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་དང་ཨ་ནི་རིག་གནས་ཀྱི་འགག་རྩ་ལ་ཐུག་ཡོང་དུས། བསྒྱུར་བཅོས་བཏང་ཐུབ་དགོས་ཀྱི་ཡོད་རེད། སྐད་ཆ་བཤད་ཐུབ་དགོས་ཀྱི་ཡོད་རེད། གསར་གཏོད་བྱེད་དགོས་ཀྱི་ཡོད་རེད། བློ་བཟང་སེང་གེ་གིས་སྔོན་མ་གསར་གཏོད་ལ་སྐད་ཆ་ཞིག་བཤད་པ་རེད། གང་ཅི་གང་བྱེད་ཐུབ་ཡོད་མ་རེད། རེད་བ། ད་རྡ་རམ་ས་ལ་ཁང་པ་ཆེན་པོ་ཅིག་བརྒྱབ་པ་རེད། ད་དེ་གསར་གཏོད་ཡིན་ན་མི་ཤེས་རེད་བ། དེ་གི་ཁེ་བཟང་རག་ཡོད་དང་གྱོང་རག་ཡོད་མེད་དེ་ཨ་ནི་ཞིབ་འཇུག་བྱེད་ཡ་རེད། ན་ནིང་ཞིག་ལ་ངས་ཞིག་གོ་སོང་། རྒྱ་གར་གི་དེ་ནི་ཁྲེ་ཁི་ཤོ་ལབ་གི་ཡོད་རེད་ཟེར་གི་འདུག་ད་སྔོན་མ་འདྲ་བོ་ཕྱིན་པ་ཡིན་ན་རྒྱ་གར་གི་ཁྲེ་ཁི་ཤོ་ལབ་གི་ཡོད་ཀྱི་མ་རེད། གང་ཡིན་ཟེར་ན་ཡོད་ཚད་ཚང་མ་དེ་ཨ་ནི་ཁང་པ་དེ་ཚོ་རྒྱ་གར་ཁོ་རང་ཚོ་བརྒྱབ་བཞག་པ་རེད་བ། ད་དེའི་རྗེས་སུ་ཁང་པ་རྫིག་པོ་རྒྱག་དེ་ནི་ཅིག་རྒྱས་པ་རྒྱས་པ་བྱེད་ཡོང་དུས་དེ་ནི་ཡུལ་མི་དེ་ཚོ་མིག་ཚ་གི་རེད་བ། དེ་འདྲ་ཡིན་དུས། མི་རིགས་ཤིག་གསོན་པོ་ཆགས་པར་བྱེད་པ་ལ་མི་རིགས་དེ་གི་རྒྱུད་ལ་རིག་གནས་ཡོད་དགོས་ཀྱི་རེད། རིག་གནས་མེད་པ་ཡིན་ན་ཚར་ཚར་བ་རེད། རིག་གནས་དེ་ཡང་དུས་རབས་དང་མཐུན་པའི་གི་རིག་གནས། མི་རིགས་དེ་གི་ཆབ་སྲིད་དང་། ཨ་ནི་རིག་གནས་དང་། རྒྱལ་ཁབ་ཀྱི་ཆེད་འཐབ་རྩོད་བྱས་པ་ཡིན་ཁ་ཞེ་གཉིས་མེད་ཀྱི་བྱེད་དགོས་ཀྱི་རེད། དཔེར་ན། གྷན་དྷི་ཇིས་ག་འདྲ་བྱས་ཤག་ནེལ་སོན་མན་ཌེ་ལ་ག་འདྲ་བྱས་ཤག་མཱ་ཏིན་ལུ་ཐར་གྱིས་ག་འདྲ་བྱས་ཤག་དེ་རེད་མ་གཏོགས་བྱས་བཞག་པ། མི་རིགས་དང་རྒྱལ་ཁབ་དེ་བཙོང་བྱས་ནས་སྐྱིད་པོ་བྱས་ནས་ཟ་བསྡད་ཡ་ན་ང་རང་ཚོ་གི་དེ་ནི་རྒྱལ་པོ་རྒྱ་ཚོང་བ་ནང་བཞིན་དེ་གི་ཨབ་ཕྲུག་དེ་ཚོ་ནང་བཞིན་བསྡད་བསྡད་པ་ཡིན་ན། ད་ལོ་50 60ནང་ལ་རྐུབ་ཐོན་འགྲོ་གི་ཡོད་རེད། ཨོ་དེ་ག་ནང་བཞིན་དབུ་མའི་ལམ་ཟེར་དེ་དེ་ནི་བླ་རྒན་ཞིག་གི་ཨ་ནི་ མི་ཚེ་གི་ཆེད་དུ་འཚོ་གནས་ཀྱི་ཆེད་དུ། སྔོན་མ་1951ལོ་ལ་ཆིངས་ཡིག་དོན་ཚན་17བཞག་པ་དེ། རྒྱལ་བ་པཎ་ཆེན་གཉིས་ཁོ་རང་གཉིས་ཀྱི་རྐུབ་བཀྱག་གི་ཆེད་དུ། རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྡེ་པ་གཞུང་རྐུབ་བཀྱག་རག་གི་ཡོད་མ་རེད། པཎ་ཆེན་གྱིས་གཙང་རྐུབ་བཀྱག་རག་གི་ཡོད་མ་རེད། དེ་གི་ཆེད་དུ་རྒྱ་དམག་ཁྲིད་ཡོང་བ་རེད། དེ་ཡིན་པ་ལ་ལོ་རྒྱུས་ཀྱི་ཁ་གྲག་ཚར་བ་རེད། དེ་1979གི་རྗེས་སུ། དབུ་མའི་ལམ་མིང་བཏགས་བྱས་ནས་བཟོས་པ་རེད། གཅིག་པ་ནང་དོན་གཅིག་པ་གཅིག་རྐྱང་རེད། ལོ་དེ་ནས་ཡིན་དུས་མི་རིགས་ལ་བསམ་བློ་བཏང་བ་ཡིན་པ་ཡིན་ན་ད་ཁ་ཞེ་གཉིས་མེད་ཀྱིས་བྱེད་དགོས་ཀྱི་རེད་མ་གཏོགས་ཁྱེད་བཞག་པ་མི་རིགས་དེ་བཙོང་ཁེ་བཟང་དུ་རང་གི་བཟང་བསྡད་བསྡད་པ་ཡིན་པ་ཡིན་ན་ཡོང་བ་ཡོད་མ་རེད་ད། དབུ་མའི་ལམ་ཙམ་དུ་མ་ཟད་པ་དེང་སང་རང་བཙན་ཚོགས་པ་ཟེར་དང་གཞོན་ནུ་ཚོགས་པ་ཟེར་དེ་ཡང་ཚོགས་པ་དེ་ཚོ་གི་ཚོགས་ཆེན་ཡིན་ན་གཅིག་ཚོགས་ཀྱི་ཡོད་རེད་ཟེར། ཆབ་སྲིད་དངོས་གནས་ཀྱི་གནད་དོན་འདྲ་བོ་གཅིག་གི་ཐོག་ནས་བོད་མི་རིགས་ཀྱི་མ་འོངས་པའི་ཨ་ནི་འགན་འཁྲི་ག་འདྲ་ཡོད་མེད། ག་འདྲ་བྱེད་དགོས་ཡོད་མེད། མདུན་སྐྱོད་ག་འདྲ་བྱེད་དགོས་ཀྱི་ཡོད་མེད། འཆར་གཞི་ག་འདྲ་བཞག་དགོས་ཀྱི་ཡོད་མེད། རྩ་ནས་མི་འདུག་བ། དེ་དར་ཆ་དེ་ཚོ་རྫིག་པོ་ཅིག་བཤམས། ཨ་ནི་ཁྲི་རྫིག་པོ་ཅིག་བརྒྱབ། ག་ཡིན་ན་དེ་རྒྱལ་པོ་རྒྱ་ཚང་བའི་གི་པར་དེ་དང་ཁྲི་དེ་ནི་གར་ས། མ་ཤོང་ན་ཡང་ཨེ་ཤོང་འདྲ་བོ་ཞིག་ལྟ། མ་འཛའ་ན་ཡང་ཨེ་འཛའ་འདྲ་བོ་ཞིག་ལྟ། དེ་ནས་དེ་ཁྲི་རྫིག་པོ་ཅིག་བཤམས། དེའི་ཐོག་ལ་ཁོ་རང་ཚོ་ཧོར་འདུག་འདྲ་བོ་བྱས་ཕ་དེ་ནས་རྫིག་རྫིག་བྱས་ནས་ཅིག་བསྡད། ད་ཁ་ལག་ཞིམ་པོ་ཅིག་ཟ། དེ་དེ་ག་རང་རེད། དེ་ནས་ཁོ་དེ་གླིང་གའི་དེ་ཚོ་འཆམ་འཆམ་ཅིག་ཁྲིད། དེ་ཆབ་སྲིད་ཀྱི་འཐབ་རྩོད། ཆབ་སྲིད་ཀྱི་རང་དབང་མེད་པའི་གི་མི་ཞིག་གི་འཐབ་རྩོད་ངོ་བོ་རྩ་ནས་ཡོད་པ་མ་རེད། ཁྱོད་རང་ཚོ་དེ་འདྲའི་བྱས་བྱས་པ་ཡིན་པ་ཡིན་ན། བྱས་བསྡད་པ་ཡིན་པ་ཡིན་ན། དེ་འགྲོ་སོང་དེ་གཏོང་མཁན་དེ་གི་གཞུང་གིས་བཏང་གི་ཡོད་པ་ཡིན་ན་འདྲ། སྒེར་གྱིས་བཏང་གི་ཡོད་པ་ཡིན་ན་འདྲ། སུ་ཞིག་གིས་བཏང་གི་མ་རེད་ད། ཨ་དེ་འདྲ་ཡིན་དུས་བོད་པའི་གི་ཆབ་སྲིད་ཀྱི་ངོ་བོ་དེ་འཐབ་རྩོད་བྱེད་པར་བྱེད་པ་ལ་ཆབ་སྲིད་དངོས་གནས་དང་འབྲེལ་བ། ལོ་རྒྱུས་དང་འབྲེལ་བ། ཨ་དེ་འདྲ་ཡིན་དུས་ད་ཨ་ནི་ཆོས་ལུགས་པའི་གི་སྤྱོད་ངན་ལ་ངས་ཡོ་བསྲང་ག་འདྲ་བྱས་བཞག་རེད་བ། དེ་ངས་དགོན་པ་ནང་ལ་བསྡད་བསྡད་མཁན་ལ་ག་རེ་ཟ། གྲྭ་བཙུན་ཉམ་ཆུང་དེ་ཚོ་ལ་དགེ་བསྐོས་དེ་ཚོ་གི་རྫིག་པོ་ཞིག་བཤད་ཀྱི་ཡོད། དེ་འདྲ་བྱས་པ་མ་རེད་ད། ང་ཡི་ཁོ་ཡི་ལ་བསྡད་མཁན། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་མིང་ཡོད་བསྡད་མཁན། རྒྱལ་སྤྱི་གི་ཐོག་ལ་ཨ་ནི་ཧམ་པ་ཆེན་པོ་ཅིག་འགྲོ་བསྡད་མཁན་དེ་ཚོ་ངས་ཏག་ཏག་བཟོས་པ་ཡིན། ད་དུང་ཁོ་རང་ཚོ་ག་རེ་ཟ། ཤི་མདའ་དགུ་ཕོག་ན་གསོན་གྱི་རེ་བ་ཟེར་ན་བྱས་ནས་ཨ་ནི་ཡིན་མདོག་མདོག་བྱས་ཏེ་བྱས་བསྡད་ཀྱི་ཡོད་རེད། བྱས་མ་བྱས་ཅི་གང་ཡོད་མ་རེད། སྲོག་བཅད་ཚར་བ་རེད། བོད་པའི་གི་ལོ་རྒྱུས་དེ་རྒྱ་ནག་གཞུང་གིས་འཁྱོག་བཤད་བྱས་ནས་མི་ལོ་50ལྷག་ལ་བོད་པའི་ནང་ཁུལ་ལ་རྙོག་དྲ་བཟོས་ནས་འཁྱོག་བཤད་བྱས་པ་ཡོངས་རྫོགས་ཆ་ཚང་ངས་གཙང་མ་གཙང་སེལ་བྱས་བཞག་ཡོད། དབུ་མའི་ལམ་པ་དེ་ཚོ་གི་རང་བཙན་ཡིན་པ་དེ་ཚོ་ཡོངས་རྫོགས་ཆ་ཚང་མགོ་བཀྱག་མེད་པ་ཚོ་བཞག་བཞག་དུས་ངས་ཏག་ཏག་བཟོས་བཞག་ཡོད། ད་ང་སྲིད་སྐྱོང་མ་ལངས་པ་ཡིན་པ་ཡིན་ན་སུ་སྲིད་སྐྱོང་ལངས་དགོས་རེད། བོད་གཞིས་བྱེས་གཉིས་ཀྱི་ཨ་ནི་ག་རེ་ཟ། སྐད་འཕྲིན་གྱི་ཚོགས་པ་ཁག་ལ་འགྲོ་བྱས་ནས། རྙིང་མའི་ཚོགས་པ་ནང་ལ་ཕྱིན་པ་ཡིན། བཀའ་བརྒྱུད་ཀྱི་ཚོགས་པ་ནང་ལ་ཕྱིན་པ་ཡིན། དགེ་ལྡན་གྱི་ཚོགས་པ་ནང་ལ་ཕྱིན་པ་ཡིན། སྒེར་དཔོན་གྱི་ཚོགས་པ་ནང་ལ་ཕྱིན་པ་ཡིན། ཨོ་ཡ། ས་སྐྱའི་གི་ཚོགས་པ་ནང་ལ་ཕྱིན་པ་ཡིན། ས་སྐྱ་དེ་ཚོ་ད་ཆེ་ཁོ་རང་ཚོ་ནང་མི་འདྲ་བོ་ཅིག་མ་འགྲིག་ནས་བསྡད་དེ་དེང་སང་ཆེ་ཞི་དྲག་འདྲ་བོ་ཅིག་རྙོག་དྲ་འདྲ་བཤད་མཁན་མང་པོ་ཆེ་མི་འདུག་ནང་མི་གཅིག་གི་ཁག་ག་རེ་ཟ་གསོ་ཐབས་གཅིག་ལ་བསམ་བློ་བཏང་བསྡད་རེད་མ་གཏོགས་ཅེས་བྱ་བ་གཞན་པ་ཅིག་མགོ་འདྲ་བོ་ཚུགས་ཀྱི་ཡོད་ས་མ་རེད། ད་བཀའ་བརྒྱུད་ནང་ལ་བསམ་བློ་བཏང་བྱ་བ་ཡིན་ན་ཡང་ཨ་ནི་སྤྲུལ་སྐུ་གི་རྙོག་དྲ། རྙིང་མ་ནང་ལ་བསམ་བློ་བཏང་བྱ་བ་ཡིན་ན་ད་གཏེར་རྫུན་ཟེར་དེ་འདྲ་བོ་དང་དེ་ཚོ་གི་ཨ་ནི་རྙོག་དྲ། ད་ངས་དགག་པ་ཧ་ལས་རྒྱག་ཚར་བ་ཡིན་དེ་ཚོ་ལ། ང་ཚོགས་པ་ནང་ལ་དང་པོ་འཛུལ་བ་དང་ཨ་ནི་མཐའ་མ་དེ་ནི་གྲུབ་དོན་དེ་ཚོ་རྦད་དེ་སོ་སོ་རེད། ཁྱོད་རང་ཚོ་རྗེས་བསམ་བློ་ཡག་པོ་བཏང་དང་ངས་སྐད་ཆ་ག་འདྲ་བཤད་ཡོད་རེད་བ། ཡིན་ན་ང་རྙིང་མ་དང་བཀའ་བརྒྱུད་ཀྱི་ཚོགས་པ་ནང་ལ་རྒྱུན་རིང་པོ་ཞེ་དྲག་བཞག་རོགས་བྱེད་ཀྱི་ཡོད་མ་རེད། ཁོ་ཚོ་རྙོག་དྲ་བཤད་ཡོང་དུས་པར་བྱས་ནས་ཁོ་ཚོ་ང་ཕུད་ཡོང་གི་འདུག་བ། དགེ་ལྡན་གྱི་ཚོགས་པ་ཅིག་ནང་ཡང་ཕྱིན་པ་ཡིན། དགེ་ལྡན་གྱི་ཚོགས་པ་དེ་ཏོག་ཙམ་གུ་ཡངས་འདྲ་བོ་རེད་ཤག་བདག་སེམས་སུ་བསྡད་པ་ཡིན། ང་ཚོ་ བགྲོ་གླེང་དེ་སྐྱེ་སྔ་ཕྱིའི་སྐོར་ཟེར་དེ་འདྲ་བོ་དང་དབུ་མའི་སྐོར་ཟེར་དེ་འདྲ་མང་པོ་བྱས་པ་ཡིན་ཏེ། སྤྱིར་བཏང་གི་ད་ཙོང་ཁ་པས་གཅིག་ལབ་བཞག་པ་རེད། དེ་ནི་ཟླ་གྲགས་པས་གཅིག་ལབ་བཞག་པ་རེད། སངས་རྒྱས་བསྐྱངས་ཀྱིས་གཅིག་ལབ་བཞག་པ་རེད། ལ་དེ་ནི་འདྲ་བོ་ཅིག་ལུང་འདྲ་བོ་ཅིག་མ་གཞན་ཚེ་རྗེས་ཟློས་བྱེད་དགོས་ན་མཁན་པོ་དགེ་བཤེས་དེ་ཚོ་ཨོ་ཙི་བྱང་མ་འདུག་བ། ཁོ་ཚོ་ནམ་རྒྱུན་ནས་དེའི་ཐོག་ལ་བྱས་བསྡད་ཀྱི་ཡོད་རེད། ཡིན་ན་གནད་འགག་ལ་ཐུག་ཡོང་དུས་ཅིག་སྡིག་པ་ར་ཙ་ལ་ལབ་མཁན་སུ་མི་འདུག་རེད་བ། ད་ལྟ་དེའི་ནང་ལ་ཡིབ་ནས་བསྡད་བསྡད་མཁན་འདྲ་བོ་ཡོད་པ་ཡིན་ན་མི་ཤེས། ཧ་གོ་སོང་། ཨ་དེ་འདྲ་ཡིན་དུས། ཆོས་ལུགས་ཀྱི་སྐྱེ་སྔ་ཕྱི་གི་སྐོར་ཟེར་ཐར་པ་ཐམས་ཅད་མཁྱེན་པ་ཟེར་དེ་དེ་ཚོ་ཡོངས་རྫོགས་པ་ཆ་ཚང་སྐྱག་རྫུན་རེད། ཡ་བདག་གཞན་ཟེར་དེ་ཡོངས་རྫོགས་པ་ཆ་ཚང་འདི་ནི་རྟོག་སྒྲུང་རེད། ཡིན་ན་ཡང་ཚེ་འདི་ལ་ཁ་ཞེ་གཉིས་མེད་བྱས་ནས་དྲང་མོ་བདེན་མ་འདྲ་བོ་བྱེད་ཐུབ་པ་ཡིན་ན། དེ་ཕན་ཐོགས་ཅིག་ཡོང་གི་རེད། གང་ཟེར་དེ་དེང་སང་གི་སྤྱི་ཚོགས་དེ་ལ་རྣམ་དཔྱོད་དང་ཤེས་རབ་དང་རིག་གནས་ཀྱིས་ཕོངས་ཀྱི་ཡོད་མ་རེད། དྲང་བདེན་ཟེར་དེ་དེ་གིས་ཕོངས་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་སྤྱིར་བཏང་གི་ཆོས་ལུགས་པ་ཟེར་དེ་དེ་འདྲ་ཅིག་རེད། དེའི་ནང་ནས་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཟེར་དེ་དེ་ཡག་པོ་ཧ་ལས་ཤེས། ད་དགོན་པ་ནང་ལ་ང་མི་ལོ་24་25་ཅིག་བསྡད་པ་རེད། ཡག་པོ་བྱས་པ་ན་བྱེད་ཀྱི་རེད་ཟེར་ན་རྩ་བྱེད་ཀྱི་མི། ནང་ལོགས་ལ་ད་འཐབ་རྩོད་རྐྱང་རྐྱང་བྱེད། ཆབ་སྲིད་ཀྱི་འཐབ་རྩོད་རྐྱང་རྐྱང་བྱེད། ཆོས་བརྒྱུད་ཆ་ཚང་། ད་བཀའ་བརྒྱུད་རྙིང་མ་ས་སྐྱ་དེ་ཚོ་གི་དགེ་ལྡན་པ་ལ་ཆབ་སྲིད་ཡོད་རེད་ཟེར་བྱས་ནས་ཅིག་ཁ་འདྲ་བོ་ག་དུས་ན་བཏང་བསྡད་ཁ་ཅིག་རེད། ཁོ་རང་ཚོ་གི་བླ་བྲང་གི་ཆབ་སྲིད་དེ་སྡུག་རུས་ངན་ཚད་བྱས་ཏེ་རྩ་ནས་འགོ་ཚུགས་ཡོད་མ་རེད། ད་དགེ་ལྡན་པ་དེ་ཚོ་གི་ད་རྙིང་མ་བཀའ་བརྒྱུད་ས་སྐྱ་ཕ་རྒན་རེད་ཟེར་ཏེ་དེ་འདྲ་བོ་ཞིག་ལབ་བསྡད་ཅིག་ཁོ་རང་ཚོ་ཆབ་སྲིད་བྱས་བསྡད་དེ་ཕ་རྒན་གྱི་ལས་ཀ་རེད་བ། ཕ་རྒན་གྱི་ལས་ཀ་ཟེར་བསྡད་དེ་རྒྱུ་རྒྱ་གཅིག་པུ་ཕ་རྒན་གྱི་ལས་ཀ་མ་རེད་བ། དེ་འདྲ་ཡིན་དུས་ཁྱོད་རང་ཚོ་གི་རང་ངོ་རྩ་ནས་ཤེས་ཀྱི་མི་འདུག་རེད་བ། དེ་འདྲའི་སྐོར་ལ་ངས་མང་པོ་བཤད་ཚར་བ་ཡིན། མང་པོ་བཤད་བྱས་ནས་དེང་སང་ཆོས་ལུགས་པ་ཡོངས་རྫོགས་པ་ཆ་ཚང་དེ་འཆམ་མཐུན་འདྲ་བོ་བྱས་ནས་འཇམ་ཐིང་ངེ་འདྲ་བོ་ཆགས། དེ་ཙམ་དུ་མ་ཟད་པར་སྒེར་དཔོན་དེ་ཚོ་ཡང་ཁོ་རང་ཚོ་ཤཱཀྱ་ཐུབ་པའི་རྗེས་འཇུག་ཡིན་པ་ཞིག་ཨ་ནི་གར་ས་མགོ་འདྲ་བོ་ཚོས་བྱས་ནས་དེང་སང་འཇམ་ཐིང་ངེ་རེད་འདུག་བ། ཡོངས་རྫོགས་པ་ཆ་ཚང་ངས་བྱས་པ་རེད། ད་སྡིག་པ་ར་ཙིས་བྱས་པ་རེད། དེ་འདྲ་ཡིན་དུས་སྡིག་པ་ར་ཙིས་ཨ་ནི་སྲིད་སྐྱོང་ལངས་ཀྱི་ཡིན་ལབ་པ་ཡིན་ན། སྤོབས་པ་ཆེན་པོ་ངང་ནས་ཐོག་ནས་བཤད་ཐུབ་ཀྱི་ཡོད་པ་རེད། གླ་ཕོགས་མེད་ན་མེད་རེད་བ། གང་ལྟར་ཡང་ཁྱོད་རང་ཚོ་ཨ་ནི་བོད་མི་རིགས་ས་ཡ་དྲུག་ས་ཡ་དྲུག་ལ་ནི་བླ་མའི་རྐུབ་ལྡག་མཁན་རྐྱང་རྐྱང་བགྲངས་ནས་བསྡད་པ་རེད། ངས་དེ་ཨ་ནི་རྒྱལ་སྤྱིའི་སྐད་བརྡ་རིག་པ་གཞིར་བཞག་བྱས་ནས་ཞིབ་འཇུག་བྱས་ཡོང་དུས་ས་ཡ་60་ལྷག་ཅིག་རེད་སོང་། ཉུང་མཐའ་ཡང་། ཉུང་མཐའ་རེད། ད་དེ་མ་མཐའ། དེ་ཡང་ས་ཡ་ཨ་ནི་40་ཙམ་རྒྱ་གར་ནང་ལ་བསྡད་ཤག་བལ་ཡུལ་ནང་ལ་ཡང་འདུག་པ་ཀི་སི་ཐན་ནང་ལ་འདུག་ཨོ་ཡ། རྒྱ་ནག་ནང་ལ་ཡང་འདུག་ས་ཆ་ཆེ་ཤོས་དེ་རྒྱ་ནག་གིས་ཟིན་བསྡད་ཡོད་རེད། མི་རིགས་མང་ཤོས་དེ་རྒྱ་གར་གྱིས་ཟིན་བསྡད་འདུག་ཨ་ནི་འབར་མ་ནང་ལ་ཡང་འདུག་སྐད་བརྡ་རིག་པའི་ག་རེ་ཟ། དབྱིན་ཇིའི་སྐད་ལ་linguistic ཟེར་གི་འདུག་ཨ། ཨོ་ཡ། ཁོ་ཚོ་ནུབ་ཕྱོགས་པ་མཁས་པ་དེ་ཚོ་གིས་ཞིབ་འཇུག་ག་འདྲས་བྱས་པ་ནང་བཞིན་ངས་ཞིབ་འཇུག་བྱས་ཅིག་བལྟས་ཡོང་རོགས། དེ་ཙམ་དུ་མ་ཟད་པ་ད་བོད་པའི་སྐད་ཡིག་དང་བོད་པའི་ཁྲག་རྒྱུན་དང་བོད་པའི་ལོ་རྒྱུས་ཡོངས་རྫོགས་པ་ཆ་ཚང་ལ་གཏུགས་ཡོང་དུས། ཨ་ནི་ཤར་ཕྱོགས་ཀྱི་ང་ཚོ་དང་གདོང་པ་འདྲ་བ་དེ་ཡོངས་རྫོགས་པ་ཆ་ཚང་དེ། སྐད་དང་རིགས་རྒྱུད་ཀྱི་འབྱུང་ཁུངས་ཡོངས་རྫོགས་པ་ཆ་ཚང་བོད་མི་རིགས་ལ་གཏུགས་ནས་སྐད་ཆ་བཤད་པ་ཡིན། དེ་ལ་བཤད་ན་ཡང་ནོར་འགྲོ་ཡ་འདྲ་བོ་ཞིག་དང་ངོ་ཚ་དགོས་ཡ་འདྲ་བོ་གང་ཡོད་མ་རེད། དེ་ཙམ་དུ་མ་ཟད་པ་དེང་སང་གི་རིག་གསར་གྱི་རྒྱལ་པོ་ཚན་རིག་པ་དེ་ཚོ་གིས་སྐད་ཆ་གང་བཤད་པ་དེ། དཔེར་ན་ནིའུ་ཊོན་གྱིས་འཐེན་ཤུགས་ཟེར་དེ་ཅིག་བཤད་ཡོད་རེད་བ། དངོས་པོ་ག་འདྲ་འདྲ་བོ་ཞིག་ཡིན་པ་ཡིན་ན་ནུས་པ་ཡོད་པ་དེ་སྔོན་མ་ཨ་ནི་སྲོལ་རྒྱུན་གྱི་ཚེ་ག་རེ་ཟ། མཚན་ཉིད་རིག་པའི་གཞུང་ནང་ལ་ཡོད་རེད། དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཟེར། ནུས་པ་ཟེར་དེ་འཐེན་ཤུགས་ཟེར་དེ་དོན་དག་གཅིག་པ་རེད་བ། ཡིན་ན་ཡང་ཁོ་ཚོ་ཚན་རིག་པ་དེ་ཚོ་ག་རེ་ལབ་དགོས་རེད་ཟེར་ན། ང་རང་ཚོ་ད་ལྟ་བསྡད་ས་དེ་ལ་འཐེན་ཤུགས་ཆེ་ཤོས་རེད། དེ་ནས་ཡར་འགྲོ་དུས་ཙམ་པ་ལ་དེ་ནས་ག་རེ་ཟ་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་བྱས་ནས་དེ་ནས་ང་རང་ཚོ་ག་རེ་ཟ་ ཡར་འགྲོ་ན་མར་ཟག་བསྡད་ཀྱི་རེད། ད་ངས་དེ་འདྲ་མ་རེད། འཐེན་ཤུགས་དང་ནུས་པ་ཟེར་དེ་ཆུང་ཤོས་དེ་ད་ལྟ་ང་ཚོ་ཡོད་ས་འདི་ས་ཆ་དེ་རེད། རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། ང་ཚོས་དབུགས་གཏོང་ཐུབ་ཀྱི་འདུག་ང་ཚོས་ཨ་ནི་གོམ་པ་རྒྱག་ཐུབ་ཀྱི་འདུག་ང་ཚོས་བློ་བདེ་བག་ཕེབས་ངང་ནས་འཚོ་ཐུབ་ཀྱི་འདུག་འདི་ལ་ནུས་པ་དང་འཐེན་ཤུགས་ཟེར་དེ་ཆུང་རྒྱུ་མཚན་གྱིས་རེད། འདི་ནས་ཡར་འགྲོ་བྱས་ནས། ག་རེ་རླུང་གོ་ལ་རིམ་པ་ལྔ་བརྒལ་ནས་གོང་ལ་ཡར་འགྲོ་ཚར་དུས་འཕྲུལ་ཆས་མེད་པ་ཡིན་ན་རྩ་ནས་ཁོ་འཚོ་ཐུབ་ཀྱི་ཡོད་མ་འགྲོ་ཐུབ་ཀྱི་ཡོད་མ་རེད། འདི་ནས་ཡར་ལེ་བར་12ཀྱི་ཡན་ཆོད་ལ་འཕྲུལ་ཆས་མེད་ན་འཚོ་ཐུབ་ཡ་དཀའ་ལས་ཁག་པོ་རེད། ཨོ་དེ་འདྲས་ཅིག་སྐད་ཆ་བཤད་ཡོང་དུས་ད་དེ་ལ་མ་རེད་ལབ་དགོས་ན་ཚན་རིག་པས་ལབ་ཐུབ་ཀྱི་མ་རེད་རྩ་ནས། ཧ་གོ་སོང་། ཨོ་དེ་ག་ནང་བྱས་ནས་ད་ཉི་མ་དང་ཨ་ནི་ཟླ་བ་ལ་སོགས་པ་གཟའ་སྐར་དེ་ཚོ། ད་ཉི་མ་དེ་ཆེན་པོ་ཆགས་བསྡད་དེ་ངས་འགྲེལ་བཤད་ག་འདྲ་རྒྱབ་ཡོད་རེད་ལབ་པ་ཡིན་ན། ཨ་ནི་ཉི་མ་མང་པོ་ཡོད་རེད་གཅིག་ཚད་ཀྱི་མ་རེད། ཁ་སང་ཉེ་ཆར་ཞིག་ལ་གཅིག་པར་རྒྱག་བྱས་ནས་ཉི་མ་གཉིས་པ་ཞིག་རག་ཡོད་ལ་མེད་ལ་སྐད་ཆ་བཤད་བསྡད་ཀྱི་འདུག་རེད་བ། ཉི་མ་གཉིས་ཀྱི་ཚད་ཀྱི་མ་རེད། ཉི་མ་བརྒྱ་སྟོང་མང་པོ་ཡོད་རེད། ཡིན་ན་ང་ཚོ་གཅིག་མཐོང་བསྡད་ཡ་དེ། ནུས་པའི་དཀྱིལ་འཁོར་དེ་གི་ཤུགས་ཆེན་པོ་བསྐོར་ཡོང་དུས་གཅིག་མ་གཏོགས་མཐོང་གི་ཡོད་མ་རེད། ང་རང་ཚོ་གི་སྲིད་ཆེན་འདི་གི་ལྟེ་བ་དེ་ཉི་མ་མ་རེད། ནུས་པའི་དཀྱིལ་འཁོར་རེད། ནུས་པའི་དཀྱིལ་འཁོར་དེ་གི་བསྐོར་གི་ཡོད་རེད། ད་དེ་མ་རེད་ལབ་དགོས་ན་ཁོ་ཚོ་གི་ལབ་ཐུབ་ཡས་ཁོ་རང་ཡོད་མ་རེད། ང་གནའ་སྔ་མོ་དང་པོ་དེ་ནས་ག་རེ་ཟ། འདི་གི་ལྟེ་བ་དེ། སྲིད་ཆེན་འདི་གི་ལྟེ་བ་དེ། དང་པོ་སའི་གོ་ལ་རེད་ལབ་པ་རེད། དེའི་རྗེས་སུ་ཉི་མའི་དཀྱིལ་འཁོར་རེད་ལབ་པ་རེད། ངས་དེ་ནུས་པའི་དཀྱིལ་འཁོར་རེད། ཉི་མའི་དཀྱིལ་འཁོར་མ་རེད་ལབ་པ་ཡིན། རེད་བ། ཨོ་ཡ། དེ་ནུས་པའི་དཀྱིལ་འཁོར་ཡིན་དུས། ད་ལྟ་སི་ཊི་ཝན་ཧོ་ཀིང་ཟེར་དེ་འདྲ་བོ་དང་ཁོ་ཚོ་གི་ད་ནག་ཁུང་ཆེན་པོ་ཟེར་དེ་ཅིག་བཤད་ཀྱི་ཡོད་རེད་བ། དེ་ནག་ཁུང་ཆེན་པོ་མ་རེད། དེ་ནུས་པའི་དཀྱིལ་འཁོར་རེད། ནུས་པའི་དཀྱིལ་འཁོར་ནག་ཁུང་ཆེན་པོ་ནོར་སོང་བ་རེད། ངས་དེ་སྐད་ཆ་བཤད་པ་རེད། དེ་ག་རང་མ་འོངས་པ་ལ་དེ་ག་རང་སླེབས་ཡོང་གི་རེད། ཁྱོད་རང་ཚོ་ལྟ། ད་ལྟ་ངོས་ལེན་བྱེད་ཀྱི་ཡོད་མ་རེད། ཁྱོད་རང་ཚོ་ཆོས་ལུགས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ངོས་ལེན་བྱེད་མ་བྱེད། བདེན་འཛིན་གྱི་རྣམ་གཞག་འདྲ་བོ་དེ་ཡོངས་རྫོགས་ཆ་ཚང་དེ་གང་ཡང་འགྲོ་ས་ཡོད་མ་རེད། ཁོ་བླ་རྒན་ཅིག་ཐག་བཅད་མ་བཅད་རེད་བ། ཤཱཀྱ་ཐུབ་པས་ཐག་བཅད་མ་བཅད་རེད་བ། ཡིན་ན་ཚན་རིག་པ་ལ་ད་ཞིབ་འཇུག་གི་ལམ་ནས་གྲུབ་དོན་སྟོན་དགོས་ཀྱི་ཡོད་རེད། ད་ཁོ་རང་ཚོ་མ་འོངས་པ་ལ་དེ་གྲུབ་དོན་དེ་བརྒྱ་ཆ་100་སྟོན་ཡོང་གི་ཡོད་རེད། ངས་སྐད་ཆ་བཤད་པ་དེའང་ངས་མཁྱེན་པ་རྒྱག་གི་ཡོད་མ་རེད། རེད་བ། ངས་སྐད་ཆ་གང་བཤད་པ་ཡིན་ན་ཡང་། ལོ་རྒྱུས། མཚན་ཉིད་རིག་པའི་གི་གཞུང་ལུགས། གནའ་བོའི་མཚན་ཉིད་རིག་པའི་གི་གཞུང་ལུགས། དེང་རབས་ཀྱི་ཚན་རིག་ཡོངས་རྫོགས་པ་ཆ་ཚང་གི་སྤྱི་ཡོངས་ནས་ག་འདྲའི་འདྲ་པོ་བཤད་ཀྱི་འདུག་རེད་བ། དེ་ལ་ཕར་ལ་བསམ་བློ་བཏང་བྱས་ནས། དེ་འདྲའི་སྐད་ཆ་བཤད་ཡོང་དུས། ད་ཚན་རིག་པའི་གི་རྒྱལ་པོ་ག་ལི་ལེའོ་ལབ་པ་ཡིན་ན་འདྲ། ད་ཉི་མ་ལྟེ་བ་རེད་ལབ་དེ་གི་དང་པོ་དེ་ད་ཕ་གི་ཕོ་ལི་ཤི་གི་གཅིག་ཡོད་རེད། ནི་ཁོ་ལ་སི་ལབ་དེ་ཅིག་ཁོ་གི་སྐད་ཆ་དེ་ལ་ཅིག་ཡ་བྱེད་མཁན་འདྲ་མ་བྱས་ནས་ཕལ་ཆེར་ལོ་100་ཟིན་མ་ཟིན་གི་རྗེས་སུ་ག་ལི་ལེའོ་སླེབས་པ་རེད། ག་ལི་ལེའོ་གིས་ཨ་ནི་འཐབ་རྩོད་འདྲ་པོ་ཅིག་དཀའ་ལས་འདྲ་པོ་རྒྱག་བྱས་ནས་གྲུབ་འབྲས་ཆེན་པོ་བཏོན་བཞག་པ་རེད། ཡིན་ན་ཁོ་རང་མི་ཚེ་གང་ལ་ཚེ་བཙོན་ལ་བསྡད་པ་རེད། ཨོ་དེ་འདྲ་ཡིན་དུས་དེ་ཚོ་ཆ་ཚང་དེ་ལ་ཕར་ཞིབ་འཇུག་བྱས་ཡོང་དུས། དེ་ག་དེ་ཙམ་དུ་མ་ཟད་པ་ད་ལྟ་དེ་འབར་གས་ཆེན་པོ་ཟེར་བསྡད་དེ། འབར་གས་ཆེན་པོ་ཟེར་བསྡད་དེ་སྦེལ་ཇམ་གྱི་ཚན་རིག་པ་ཡིན་ན་འདྲ་ཆོས་ལུགས་པ་ཡིན་པ་ཡིན་ན་དེ་འདྲ་ཅིག་གིས་ལབ་པ་རེད། ཁོ་ལ་རྒྱུ་མཚན་དམིགས་བསལ་གང་ཡོད་མ་རེད། ཁོ་རང་གི་སྐར་ཁུང་ནང་ལ་ཕར་ཅིག་བཏང་ཡོང་དུས་སྐར་མ་མང་པོ་ཅིག་མཐོང་། ཨོ་དེ་མཐོང་བ་ལ་བརྟེན་བྱས་ནས་ད་འབར་གས་ཆེན་པོ་ལ་བརྟེན་བྱས་ནས་ཡོང་ཡོད་ས་རེད་ཟེར་དེ་འདྲ་ཞིག་ད་དེའི་རྗེས་སུ་ཚན་རིག་པ་དེ་ཚོ་དེ་ལ་འགྲེལ་བཤད་འདྲ་མི་འདྲ་མང་པོ་རྒྱག་བྱས་ནས་དེ་ནས་མང་པོ་ཞིག་ད་ཅིག་བཟོ་ལྟ་དེ་ཡང་ཤེལ་དམ་ཁ་ཆེན་པོ་ཅིག་བཟོ་ལྟ་འདྲ་པོ་ཅིག་ད་ལྟ་རྒྱ་གར་ལ་ཇག་ཟེར་དེ་དབྱིན་ཇི་གི་ཇག་ཟེར་གི་ཡོད་བ། ཨོ་དེ་འདྲ་པོ་ཅིག་བཟོ་ལྟ་འདྲ་པོ་ཅིག་བཟོ་བྱས་ནས་ཨ་ནི་རི་མོ་མང་པོ་ཅིག་བཟོ་བཞག་དེ་ལ་དམིགས་བསལ་གྱི་འདི་རེད་བསམ་བསམ་འདྲ་པོ་ཅིག་གང་ཡོད་མ་རེད། དེ་ནས་ད་ལྟ་ཨའིན་སི་ཐན་གྱི་འཛམ་གླིང་འདི་གི་མགྱོགས་བྱེད་དེ་ཁར་བ་ཅར་ཟེར་དེ་འདྲ། ཆར་འདེགས་ཀྱི་ནུས་པ་ཟེར་དེ་བཤད་ཀྱི་འདུག་བ། ཆ་ར་འདྲ་པོ་ཅིག་ དེ་དང་ཨ་ནི་རྒྱ་གར་གྱི་གནའ་སྔ་མོ་སྲོལ་རྒྱུན་གྱི་ནང་ལ་བཤད་བསྡད་ཡ་གི། རླུང་གི་དཀྱིལ་འཁོར་ཟེར་ཏེ། རྡོ་རྗེ་རླུང་གི་དཀྱིལ་འཁོར་ཟེར་ཏེ་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་། འོ་དེ་འདྲ་ཡིན་དུས་ད་ངས་དེ་མ་རེད། དེ་འདྲ་བོ་ཡིན་ན་ཁང་པ་ཀླད་མེད་པའི་ཁང་པ་འདྲ་བོ་ཅིག་རེད་ཤག་དེ་འདྲ་ཡིན་དུས་ཨ་ནི་ནུས་པའི་ག་རེ་ཟ། Energy system། འོག་ནས་ཡིན་ན་འདྲ། ཐོག་ནས་ཡིན་ན་འདྲ། བར་ན་ཡིན་ན་འདྲ། ཡོངས་རྫོགས་ཆ་ཚང་གི་ནུས་པས་བཏུམས་ནས་བཞག་ཡོད་རེད། དེ་གི་ནུས་པའི་དཀྱིལ་འཁོར་དེ་ད་ང་རང་ཚོ་གི་སྲིད་ཆེན་དེ་གི་དཀྱིལ་ལ་ཡོད་རེད། དེ་གི་ཨ་ནི་སྲིད་ཆེན་དེ་ཡོངས་རྫོགས་ཆ་ཚང་དེ་སྐར་མ་དང་དེ་གོ་ལ་དང་ཡོངས་རྫོགས་ཆ་ཚང་དེ་བསྐོར་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ཡོང་དུས། ཉི་མའི་ཁྱིམ་རྒྱུད་ལས་ཕར་འདས་བཞག་པའི་གི་ཕྱི་ལོགས་ལ་ཡང་ཨ་ནི་སྐར་མ་འདྲ་བོ་དང་གཟའ་སྐར་དེ་ཚོ་ཡོང་གི་ཡོད་རེད། ཉི་མ་གཅིག་པུ་གི་དེ་ནི་ཅི་ནི་བསྐོར་གི་ཡོད་པ་ཡིན་ན་དེ་རྩ་ནས་ཡོང་མི་སྲིད་པ་ཅིག་རེད། ཧ་གོ་སོང་། དེ་སྐད་ཆ་བཤད་ཡོང་དུས་དེ་ལ་མ་རེད་ལབ་ཐུབ་ཡ་ཁོ་རང་ཡོད་མ་རེད་ད། ཨོ་དེ་འདྲ་ཡིན་དུས་ད་ངས་ག་རེ་བྱས་ཤག Big Bang ཟེར་དེ་དེ་ལ་ངས་རིགས་པ་ག་འདྲ་བཏང་བ་རེད། དང་པོ་ནས་ཅིག་དངོས་པོ་ཅིག་ཡོད། འབར་ཡ་གས་ཅིག་ཡོད་པ་ཡིན་ན། དེ་གི་འཛམ་བུ་གླིང་འདི་འགོ་བཙུགས་པ་འདྲ་བོ་ཅིག་དེ་ལས་བྱུང་བ་འདྲ་བོ་ཅིག་རྩ་ནས་ནི་བཤད་ཐུབ་ཀྱི་མི་འདུག་གང་ཟེར་ན་དང་པོ་ནས་ཤི་ཐུབ་ཀྱི་འདུག་བ། ཨོ་དེ་ནི་ད་ག་ལི་ལེའོ་ཡིན་ན་འདྲ། ནི་ཁི་ལ་ཡིན་ན་འདྲ། དེ་ནི་ཨའིན་སི་ཊན་ཡིན་པ་ཡིན་ན་འདྲ། སི་ཊི་ཝན་ཧོ་ཀིང་ཡིན་པ་ཡིན་ན། ནིའུ་ཊོན་ཡིན་པ་ཡིན་ན་འདྲ། ཡོངས་རྫོགས་ཆ་ཚང་གི་བསམ་བློ་གི་གཏིང་དངོས་གནས་འདྲ་བོ་དེ་བཀོག་ཚར་བ་རེད། ད་དེ་ཚོ་གི་བསམ་བློ་ཞིབ་ཆ་འདྲ་བོ་ཞིག་དངོས་གནས་ཀྱི་ཨ་ནི་ཨང་རྩིས་འདྲ་བོ་རྒྱག་བྱས་ནས་ཕར་རེ་རེ་བཞིན་དུ་ཅིག་གང་སྒྲུབ་ནས་བྱེད་དགོས་ཡིན་པ་ཡིན་ན། དེ་ཡང་ལུགས་ག་རེ་ཟ། བསམ་བློ་བཏང་སྟངས་གཞན་པ་ཅིག་རེད་རེད་བ། ད་ལྟ་ངས་སྐད་ཆ་བཤད་ཅིག་སྡོམ་ཅིག་ཡོད་རོ། སྡོམ། དེའི་ཐོག་ལ་མ་འོངས་པ་100%ཐམ་པ་ཚན་རིག་པ་དེ་ཚོ་གོམ་པ་རྒྱག་ཡ་རང་རེད། མ་རྒྱག་ན་འགྲོ་ས་ཁོ་རང་ཡོད་མ་རེད། ཨོ་དེ་ནི་ཡིན་དུས་ད་དེ་མཁན་པོ་དགེ་བཤེས་དེ་ཚོ་མཉམ་དུ་ངས་སྐྱེ་བ་སྔ་ཕྱི་གི་སྐོར་ལ་རྩོད་པ་རྒྱག་བྱས་ནས། ཆོས་ཀྱི་གྲགས་པའི་རིགས་པ་དེ་ནི་རིགས་འདྲ་སྔོན་སོང་། མྱོང་བ་སྔོན་སོང་། གོམས་པ་སྔོན་སོང་། ཉེར་ལེན་སྔོན་སོང་དེ་ཚོ། ཨ་ལོ་ཏག་ཏག་རྒྱག་བྱས་ནས། གོམས་པ་སྔོན་སོང་མེད་པ། རིགས་འདྲ་སྔོན་སོང་མེད་པ། ཉེར་ལེན་སྔོན་སོང་མེད་པ། མྱོང་བ་སྔོན་སོང་མེད་པ། ཨ་ནི་རྟགས་ཀྱི་ཐོག་ནས་གཅིག་སྒྲུབ་ཡོང་དུས་ཅིག་མཁན་པོ་དགེ་བཤེས་དེ་ཚོ་ལ་གང་ཡང་མི་འདུག་བ། ཨ་མ་ཏིག་ཏིག་ཐོག་ལ་ཐུག་ཡོང་དུས་སྡིག་པ་ར་ཙ་ལ་ཁེག་ཡོད་ཨ་མ་རེད་རོ། ཅིག་མང་པོ་བཤད་མ་བཤད་ཡོད་མ་རེད། མང་པོ་བཤད་བསྡད་པ་ཡིན་ན་ད་གཞན་སེ་རྒྱུད་དུ་བྱས་བསྡད་ན་དེ་ཁོ་དཔེ་ཆ་ཀློག་ན་ཆོག་གི་ཡོད་རེད་བ། ཨ་དེ་འདྲ་ཡིན་དུས་ད་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་འདྲ། ཚན་རིག་གི་ཐོག་ནས་བཤད་པ་ཡིན་ན་འདྲ། ཨ་ནི་མཚན་ཉིད་རིག་པའི་གཞུང་ལུགས་ཐོག་ནས་བཤད་པ་ཡིན་ན་འདྲ། བོད་པའི་གི་ག་རེ་ཟ། ཡིག་ཆ་གི་ནང་ལ་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་ཅིག་མངོན་པ་མཛོད་དང་ཨ་ནི་ཤེས་པའི་གི་རྣམ་གཞག་དེ་ག་རེ་ཟ། ཚད་མ་དེ་ཚོ་གི་ནང་ལ་ཡོད་བསྡད་དེ་ཚོ། མངོན་པ་ནང་ལ་ཡོད་བསྡད་དེ་ཚོ་ཆོས་ལུགས་མ་རེད། ད་དེ་ཁྱོད་རང་ཚོ་ཧ་གོ་དགོས་རེད། ཆོས་ལུགས་པའི་གི་བྱས་རྗེས་རེད། ཆོས་ལུགས་གཅིག་པུའི་འགྲེལ་བཤད་རྒྱག་བཞག་པ་རེད་ཟེར་དེ་འདྲ་ཞེ་པོ་བཤད་ཀྱི་འདུག་བ། ཡོངས་རྫོགས་པ་ཆ་ཚང་དེ། འཛམ་གླིང་ཤར་ནུབ་གཉིས་ཀྱི་ཐུན་མོང་གི་རིག་གནས་རེད། འགྲོ་བ་མིའི་རིགས་ཀྱི་ཐུན་མོང་གི་རིག་གནས་རེད། དཔེར་ན་ཞིང་འབྲོག་མང་ཚོགས་ཀྱི་རིག་གནས་དེ་ཐུན་མོང་གི་རིག་གནས་རེད་བ། དེ་དང་གཅིག་པ་རེད། ཆོས་ལུགས་ཟེར། ཤཱཀྱའི་ཆོས་ལུགས་ཟེར་དེ་དེ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཉིད་བདག་མེད། མྱ་ངན་ལས་འདས་པ་ཞི་བ་ཟེར་དེ་ཅིག་དེ་རྟགས་བཀའ་རྟགས་ཕྱག་རྒྱ་བཞི་ཟེར་དེ་ཅིག་འདུག་བ། དེ་ཡིན་མིན་ལྟ་ཡ་རེད། འདུ་ག་རེ་ཟ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་གྱི་བདེན་པ། བདེན་པ་བཞི་ཟེར་དེ་ཅིག་རྫུན་མ་ཞིག་བཤད་ཀྱི་འདུག་བ། ཨོ་དེ་ཡིན་མིན་ལྟ་ཡ་རེད། དེ་ཤཱཀྱ་ཐུབ་པའི་ཆོས་ལུགས་དྭངས་མ་དེ་རེད། ཧ་གོ་སོང་། ཆོས་ལུགས་པ་དེ་ཚོ་ད་ང་ཚོ་གི་ཤེས་པའི་རྣམ་གཞག་བཤད་དགོས་ན་ཆོས་ལུགས་ལས་ངན་ནས་སུ་ ག་རེ་ཟ། ཆོས་ལུགས་བར་ལ་མཁས་སུ་ཡོད་མ་རེད་ཟེར་དེ་འདྲ་བོ་དང་དེ་ཡོངས་རྫོགས་པ་ཆ་ཚང་དེ་ཤཱཀྱ་ཐུབ་པའི་སྲོལ་གཏོད་བཞག་པ་འདྲ་བོ་བཤད་ཀྱི་འདུག་བ། མ་རེད་ད། ཤཱཀྱ་ཐུབ་པའི་ཨ་ནི་སྐྱག་རྫུན་དེ་ཚོ་ལ་ཅིག་དངོས་གནས་ཀྱི་རིན་ཐང་འདྲ་བོ་བཟོ་འགྲོ་གི་རེད། དབྱིག་གཉེན་ཟེར་དེ་འདྲ་བོ་དང་ཕྱོགས་གླང་ཟེར་དེ་འདྲ། ཆོས་གྲགས་ཟེར་དེ་འདྲ་བོ་དང་ཁོ་ཚོ་རེད་བ། ད་དེ་ཚོ་མཉམ་དུ་ཡང་ཀླུ་སྒྲུབ་ཟེར་དེ་ཨཱརྱ་དེ་བ་ཟེར་དེ་འདྲ་བོ་དང་ཡང་དེ་ནི་དེ་འདྲའི་སྨྱོ་གཏམ་རྫ་གཏམ་བཤད་དེ་གི་ཁ་ཤས་སླེབས་རེད་བ། ཨོ་ཡ། ཧ་གོ་སོང་། དེ་ཡིན་དུས་ད་ང་སྡིག་པ་ར་ཙ་སྲིད་སྐྱོང་མ་ལོངས་པ་ཡིན་པ་ཡིན་ན་སུ་ལོངས། ཆབ་སྲིད་བཤད་དགོས་ན་འདྲ། ལོ་རྒྱུས་བཤད་དགོས་ན་འདྲ། ཨ་ནི་རིག་གནས་བཤད་དགོས་ན་ཡིན་ན་འདྲ། ཧ་གོ་སོང་། བཀྲ་ཤིས་བདེ་ལེགས།